རྡ་ས་ས་གནས་འགོ་འཛིན་གྱི་ཁྱབ་ཁོངས་སུ་ཁོར་ཡུག་ཚན་པ་དང་ཤོག་སྦག་བཟོ་གྲྭ་བཙུགས་ནས་ལོ་ངོ་30་འཁོར་བཞིན་ཡོད་པ་དང་བསྟུན། ང་ཚོས་རྡ་ས་ས་གནས་འགོ་འཛིན་དང་ལྷག་པར་དུ་ལོ་ངོ་30་ཙམ་གྱི་རིང་ཁོར་ཡུག་ཚན་པ་དང་ཤོག་སྦག་བཟོ་གྲྭའི་ནང་ཕྱག་ལས་གནང་མཁན་ཁག་ཅིག་ལ། འདས་པའི་ལོ་ངོ་30་རིང་གི་དཀའ་ངལ་དང་ད་ལྟའི་གནས་སྟངས། མ་འོངས་པའི་རེ་བ་སོགས་ཀྱི་ཐོག་ལ་བཅར་འདྲི་ཞིག་ཞུས་ཡོད་པས་རྣམ་པ་ཚོས་གསན་གཟིགས་གནང་རོགས། ད་ང་ཚོས་དང་པོ་དེ་ཚོ་ཚང་མ་ཨ་ནི་དང་པོ་རེད་དེ་ཡག་པོ་ཅིག་ཞིབ་ཞིབ་ཅིག་འཐག་ར། ཨ་ནི་དེའི་ནང་ལ་ཤོག་བླུགས། ཤོག་དེ་ཚོ་ཚང་མ་ངེད་ཀྱི་ཐུག་པ་འདྲ་བོ་ཅིག་བཟོ། ཨ་ནི་ཐུག་པ་འདྲ་བོ་འཐག་ཚར་དུས་དེ་ལ་ད་ཚུར་རྒྱབ་དེ་ནས་ཤོག་རྒྱག་ས་ཡོད་རེད། ད་ལྟ་ངེད་ཀྱི་ཤི་ཊི་ཤི་ཊི་པ་ཀྲོམ་པག་ས་ཡོད་རེད། དེའི་ནང་ལ་ཤོག་ཡར་རྒྱབ། ཨ་ནི་དེ་སོ་སོ་ད་དེབ་ཀ་བར་ཡིན་ན་འདྲ། ཨ་ནི་ཤོག་ནང་ལོགས་དེབ་ཡིན་ན་འདྲ། ནང་ལོགས་དེབ་བཟོ་ཡ་དེ་ཚོ་ཤོག་དེ་སྲབ་སྲབ་དགོས་རེད། ཕྱི་ལོགས་རྒྱབ་ཤ་དེ་ཚོ་ཀ་བར་དེ་ཚོ་དེ་སེ་མཐུག་པོ་དགོས་རེད། དེ་ཅ་ལག་སྤྱིར་བཏང་གི་འདྲ་མི་འདྲ་བཟོ་གི་ཡོད་རེད། ཤོག་གུ་དང་འབྲེལ་བའི་གི་ཅ་ལག་དེབ་ཡིན་ནའི་རེད། ཨ་ནི་དེབ་ནང་ལོགས་ལ་ཡང་སྣ་ཁ་མང་པོ་འདུག་ཁ་ཤས་ཌའི་རི་ཡོད་རེད། ག་རེ་ཉིན་ཐོ་བྲིས་ས་བྱས། ཨ་ནི་ཕེལ་བཟོ་ཡས་ཡོད་རེད། ཨ་ནི་ད་ལྟ་ལི་ཌ་པེ་ཊི་ཚོ་འདུག་དེ་ཚོ་ཡོད་རེད། ཨ་ནི་བོག་སི་ཡོད་རེད། ལེང་ཤེབ་ཡོད་རེད། ཨ་ནི་ཀར་ཌི་ཡོད་རེད། ཡིག་ཁོག་ཡོད་རེད། ད་ལྟ་ངེད་ཀྱི་ཡང་ད་ལྟ་གསར་པ་ངེད་ཀྱི་བོད་ཡིག་ཐོག་ནས་བྲིས་ཡོད་རྒྱུ་ཡིག་ཁོག་ཡོད། ག་རེ་ཟེར། ཆང་ས་དང་ད་ག་ས་ག་ལ་འགྲོ་ཡས་དེ་ཅིག་བཀྲ་ཤིས་རྟགས་བརྒྱད་དེ་ཚོ་འདུག་རྟེན་འབྲེལ་མཚོན་བྱེད་ཚོ་ཡོད། དེ་ཚོ་ཡོད་རེད། འདྲ་མི་འདྲ་ཡོད་རེད། སྤྱིར་བཏང་གི་ཕྱི་ལོགས་ནས་ཡང་ཨོ་ཌར་ག་རེ་སླེབས་ནའི་ཚུར་ཨོ་ཌར་ག་རེ་སླེབས་ནའི་ཡང་དེ་གཞི་བཟུང་གི་ཡང་དེབ་ཡིན་ནའི་སྒམ་ཡིན་ནའི་ག་རེ་ཡིན་ནའི་ཁོ་ཚོ་མང་ཆེ་ཅིག་ད་སོ་སོ་ཕྱི་ལོགས་ནས་ཨོ་ཌར་སླེབས་དེ་ད་སྒམ་དུ་སླེབས་ཡོད་རེད། ནི་སྒམ་དེ་དེ་རེད། ཁོ་ཚོ་གི་ཆེ་ཆུང་ཁོ་རང་ཚོའི་འདོད་པ་ལ་དཔག་པའི་གི་ཅ་ལག་ག་འདྲས་ཤོང་ཚད་ག་འདྲས་དེ་ལ་དཔག་པའི་གི་ང་ཚོ་བཟོས་ཡོད་རེད། ང་95་ནས་དེ་ལ་ཡིན་ར། ཨ་ནི་95་ལོ་དེ་ལ་སྣེ་ལེན་ཁང་ལ་འབྱོར་རེད། ཨ་ནི་སྣེ་ལེན་ཁང་འབྱོར་ནས་ཨ་ནི་ལས་ཀ་འདྲ་བོ་འཚོལ། ཨ་ནི་དེ་དུས་སྤུ་གུ་དེ་དུས་སྤུ་གུ་གཉིས་ཡོད་ར། ཨ་ནི་ག་ལ་གོ་རེད། ད་ལས་ཀ་འདྲ་བོ་དམིགས་བསལ་འདྲ་མེད། དེ་ནས་ཞོར་ནས་དེ་ལ་ཁོར་ཡུག་ལས་ཀ་བྱེད་ས་ཞིག་ཡོད་རེད་ལབ་ཟེར་ར། ཤོག་གུ་རྒྱག་ས་དེ་འདྲས། ཨ་ནི་དེ་ལ་འགོ་སྐད་ཆ་དྲིས། ཨ་ནི་ང་ལས་ཀ་ལུག་རོགས་བྱེད་ལབ་ཡིན་པ། ཨ་ནི་ཡ་ཡ་ལབ་ཟེར། དེ་དུས་དེ་འགོ་བཙུགས་ནས་ཉི་མ་ཕལ་ཆེར་བདུན་ཕྲག་གཅིག་ཙམ་འགྲོ་བ་ས་རེད། དེ་ལས་ཀ་བྱེད་ས་དེ་འགོ་བཙུགས་ནས། ང་དང་པོ་བོད་ལ་ཡོང་དུས་93་ལ་ཡིན། 93་སླེབས་དུས་སློབ་གྲྭ་ཏིས་འགྲོ་ཡིན། སོ་ཁ་སློབ་གྲྭ་ལ། སོ་ཁ་སློབ་གྲྭ་ཏིས་འགྲོ། དེ་ནས་སློབ་སྦྱོང་ཞེ་དྲག་མ་བྱུང་། སོ་སོ་ཡོང་དེ་མ་ཏིས་ན་སོ་ར། ཨ་ནི་དོང་ཡོང་ཡིན། ཚོ་དོང་ཟ་འོང་རུ་གཅིག་འགྲོ་ཡིན། ཨ་ནི་ཟ་འོང་རུ་ལོ་གཅིག་དེ། ཨ་ནི་95་དེ་སླེབས་རེད། བཟོ་གྲྭ་དེ་འགོ་བཙུགས་ཚར་ནས་ལོ་གཉིས་གསུམ་རྗེས་ལ་ང་སླེབས་ཡིན་ས་དེ། དེ་དུས་འདི་རེད་ཤག་ང་ཚོ་བཟོ་གྲྭ་དེ་འདི་འདྲ་རེད་ཤག་ཁོར་ཡུག་འདུག་བ་དེ། གད་སྙིགས་ཀྱི་འདུག་བ་ཁོར་ཡུག་གད་སྙིགས་དང་དེའི་ཤོག་ཚོ་དེ་གཅིག་པ་རེད་ཤག་གང་ཡིན་ཟེར་ན་འདུག་སེ་རེད་འདུག་དེ་དུས་སྐུ་མདུན་བརྒྱུད་དུ་ཕེབས་རྗེས་དེ་ཞེ་དྲག་གནང་འདུག་བ། སྤྱིར་བཏང་ནི་ང་ཆུང་ཆུང་སྒང་ནས་ཤོག་བཟོ་ཡ་ལ་དགའ་བོ་ཡོད། ཤོག་བཟོ་ས་འདྲ་བོ་ལ་ར་ཨ་འདྲས་འདྲ་བོ་ཟེར་ལས་ཀ་རག་ན་བསམ་གི་ཡོད། ཆུང་ཆུང་འདི་ནས། ད་དེ་ལ་སླེབས་དུས་ཤོག་བཟོ་ས་འདྲ་བོ་འདུག་ནི། ཤོག་དེ་ཡིན་ན་ངེད་ཀྱི་ཡིག་ཚང་ནང་གི་ཤོག་རྙིང་པ་དང་ད་དེ་འདྲས་མ་གཡོག་མ་དགོས་བྱས་དེ་ལ་བཟོ་བསྐྱར་བཟོ་འདྲ་བོ་བྱས་ར། ཨིན་ཇི་དེ་ཚོ་དེ་ལ་སྔ་བའི་སླེབས་དུས་ཧེན་ཌི་མེག་པེ་པར་འདྲ་བཟོ་ནས་དགའ་ཐག་ཆོད་འགྲོ་གི་ད། བ་ཛར་དེ་ཚོ་ལ་བཙོང་ཁང་འགྲོ་གི་ཡོད་ར། ཁྲོམ་བཀྱག་ག་ལ་ང་ཚོ་བཙོང་ཁང་འགྲོ་གི་ཡོད་ད། ལས་ཁུངས་ཀྱི་ཐོག་ནས་འགྲོ་གི་ཡོད། དེ་དུས་མི་མང་པོ་ར། ཁ་ཤས་དེ་ལས་ཀ་བྱེད། ཁ་ཤས་སྒྲོལ་མ་སྐྱོབ་དེ་ཚོ་ལ་བཙོང་འགྲོ་དུས་དཔེ་མང་པོ་ཉོ་མཁན་ཡོད་རེད། སྐྱིད་པོ་འདྲ་ས་ཡི་འདུག་འདི་དུས་མི་མང་པོ་བྱེད། ལས་ཀ་བྱེད་དུས་ང་དེ་འདི་འདྲའི་བཟོ་ཡས་ལ་ད་ང་དཔེ་དགའ་བོ་ཡོད། ཅིག་ལག་ཤེས་རིགས་ཅིག་ཡོད་ར་འདི་འདྲ་དགའ་བོ་འདུག་གཞན་པ་ནི་ཅིག་འདུག་ང་ཚོ་ལས་ཁུངས་བརྒྱུད་ནས་ཅིག་ཕར་ཚུར་གད་སྙིགས་འགྲོ་བ་རྒྱུག་ཟེར་མཁན་འདྲ་བོ་ད་ཅིག་ཡོང་གི་འདུག་དེ་དེ་དེ་ཟེར་ཉོབ་ཀྱི་འདུག་འགྲོ་ཉན་མ་འགྲོ་ཡོད་འདྲ་བོ་ད་དེ་འདྲ་ཡོང་གི་འདུག་མ་ཅིག་གཞན་དེ་ལས་ཀ་བྱེད་དུས་ད་བད་ཁོ་རང་ཆུ་ཚོད་9་པ་ནས་སླེབས་ནས་ཆུ་ཚོད་དང་པོ་བར་དུ་བད་དབུགས་བཏང་ལོང་ཡོད་མེད་ལས་ཀ་བྱེད་ཀྱི་ཡོད་དངོས་གནས། ཨ་ནི་ཆུ་ཚོད་2་པ་ཁ་ལག་ཟ་ཚུར་སླེབས་རེད་བ། ཆུ་ཚོད་5་པ་བར་དུ་དབུགས་བཏང་ལོང་ཡོད་མེད་ལས་ཀ་བྱེད་ཀྱི་ཡོད། ལས་ཀ་བྱེད་དཀའ་ལས་ཁག་གི་མི་འདུག་ཅེས་གང་ཞིག་སོ་སོ་ལས་ཀ་ལ་དབྱིངས་ཞུགས་རོགས་དཀའ་ལས་ཅི་ཡང་ཁག་གི་མི་འདུག་ དངོས་གནས་ཁག་ནི་ད། ལས་ཀ་ལ་དབྱིངས་མེད་རེད་བ། ཨ་ནི་ཅིག་ཉོབ་བསྡད་མཁན་འདྲ་བོ་དང་ཅིག་ཡོང་གི་འདུག་བ། ཨ་ནི་དེ་ལ་ལས་ཀ་བྱེད་དེ་ན། སོ་སོའི་གི་འཚོ་བ་དེ་ག་རེ་བྱེད་ན་དེ་སྲིད་ད་མི་རེ་རེ་བསམ་བློ་གཏོང་ཚོགས་རེ་རེ་ར། དེ་མ་འདྲ་ལས་ཀྱི་འདུག་ད་དེ། ད་སོ་སོ་ག་རེ་ལས་ཀ་ག་རེ་ཡིན་ན་ནམ་ཡིན་ན་ཚོ་ག་རེ་ཡིན་ན་དེ་ལས་ཀ་དེ་བྱེད་དེ་དུ། དེ་དོན་གི་མཉམ་དུ་ལས་ཀ་ཀུན་འགྲོ་གོ་ར་མཉམ་དུ་སླེབས་འགྲོ་ཡོད་ད་དེ་ཚོ་གོ་སྐབས་དཔེ་ཡག་པོ་འདུག་ད་དེ་ལ། སོ་སོ་མཚམས་མཚམས་གཙང་མ་བཟོ་ས་འདི་ལ་འགྲོ་ས་རག་འདུག་དེ་དུ་ཡ། དེ་ཚོ་ག་ནས་ཡིན་ན་ཁོར་ཡུག་དང་ག་རེ་ཡིན་ན་ཕན་འགྲོ་གོ་ར་དེ་ཚོ། ཨ་ནི་གཞན་པ་ལས་ཀ་འདྲ་བོ་བྱས་ན་ཁོར་ཡུག་གི་གཙང་མ་བཟོ་ཡོད་དེ་སེམས་དེ་རག་མ་ར། སོ་སོ་སོ་བོད་པ་ག་བ་འགྲོ་དགོས་འགྲོ་བསྡད་ཡོད་མེད་ཀྱི་གེ་རག་མ་ར། ད་དེ་ལ་གོ་སྐབས་དཔེ་མང་པོ་འདུག་ད། ཡ་མ་ག་བ་ག་ས་སླེབས་འགྲོ་གི་འདུག་ཨ་ནི་གཙང་མ་བཟོ་ཡོད་ད་ག་རེ་བྱས་ན་ལས་ཀ་ག་ས་ག་སླེབས་འགྲོ་གི་འདུག་ར། གོ་སྐབས་དཔེ་ཡག་པོ་འདུག་ཨོ་སྤྱིར་བཏང་གི་ད་ང་ཁོར་ཡུག་ཚན་པ་དེ་ལ་ཇོ་ཡིན་བྱེད་དགོས་ཡ་ཁོ་རང་ཡོད་ར། སྔོན་མ་ག་འདྲས་ངོ་སྤྲོད་བྱུང་ལབ་ན་ཁོར་ཡུག་ཚན་པ་དེ་ད་ང་སློབ་གྲྭ་ཡོད་དུས་ནས་ར། དེ་ཁོར་ཡུག་ཚན་པ་དེ་ཡོད་པ་ར། ཧ་ལམ་ད་ལྟ་ལོ་30་འགྲོ་གི་ཡོད་ར། དེ་དུས་སྐབས་སུ་ནི་ང་ཚོ་རྒན་ལགས་ཀྱིས་དེ་ལ་ཁྲིད་ཀྱི་རེད། དེ་དུས་དེ་ཁང་པ་དེ་ཤིང་ཁང་ར། དེ་བིལ་ཌིང་གསར་པ་དེ་ཡོད་མ་རེད། ཨ་ནི་དེ་དུས་ཤིང་ཁང་ཡོད་དུས་དེ་ལ་ཨ་ནི་ཨེག་ཊི་བི་ཊི་འདྲ་མ་འདྲ་བྱེད་ཀྱི་རེད། སློབ་ཕྲུག་དེ་ཚོ་ལ་གོ་རྟོགས་སྤེལ་གྱི་ཆེད་དུ་ར། ཨ་ནི་ལས་གཞི་འདྲ་མ་འདྲ་སྤེལ། དེ་དུས་སྐབས་སུ་ཁོར་ཡུག་ཚན་པ་ཁོ་རང་ནང་ལོགས་ལ་ལས་བྱེད་མང་པོ་འདུག་མཉམ་པོ་ཕྱི་ལོགས་ནས་ཡང་ཕྱི་རྒྱལ་མི་དང་བླངས་ཀྱི་སློབ་ཕྲུག་དེ་འདྲས་མང་པོ་མཉམ་ཞུགས་གནང་གི་འདུག་ར། དེ་དུས་སྐབས་སུ་ནི་ང་ངོ་སྤྲོད་དེ་བརྒྱུད་ནས་ཆགས་རེད། དེ་བརྒྱུད་ནས་ཆགས་དུས་སྐབས་སུ་ཨ་ནི་ང་རང་དེ་དུས་དབྱིངས་སླེབས་སོང་ར། དེ་དུས་ཁོར་ཡུག་ལ་དོ་སྣང་འདྲ་བྱས། ཨ་ནི་སློབ་གྲྭ་སྐབས་སུ་ནི་ད་དེ་ནས་ཕྱིན་ནས་ཨ་ནི་སློབ་གྲྭ་སྐབས་སུ་སློབ་གྲྭའི་ནང་ལོགས་ལ་ད་ཁོར་ཡུག་གི་སྡེ་ཚན་ཡིན་ནའི་རེད། ཡང་སེམས་ཅན་དུད་འགྲོ་གི་སྡེ་ཚན་འདྲ་དང་འདི་འདྲ་མ་འདྲ་ཡོད། ཨ་ནི་དེ་འདྲའི་ནང་ལོགས་མཉམ་ཞུགས་བྱས་དང་ཨ་ནི་མཐོ་སློབ་ལ་འགྲོ་དུས་ཡང་ཨ་ནི་ཁོར་ཡུག་དང་འབྲེལ་བའི་གི་སློབ་ཚན་ལེན། ཨ་ནི་དེ་འདྲ་བྱས་རེད་ར། ད་འོ་དེ་ཡི་ད་དེའི་ཁོར་ཡུག་ཚན་པ་གི་བརྒྱུད་ནས་ར་དང་པོ་དེ་ད་ས་བོན་བཏབ་མཁན་འདྲ་དེ་ད་དེ་འདྲ་ཆགས་སོང་། ང་རང་མི་ཚེ་སྔོན་མི་ཚེ་ནང་ལོགས་ལ་ར། སྔོན་མ་ཡིན་ན་ལས་ཀ་བྱེད་མཁན་མང་པོ་ཡོད་རེད། ལས་ཀ་ཚགས་ཚུད་པོ་ཡག་པོ་ཡོད་རེད། ཡིན་ན་ལ། ཕྱི་ལོགས་ནས་ཉོ་མཁན་ཨོ་ཌར་གཏོང་མཁན་དང་དེ་ཚོ་མང་དྲགས་འདུག་དཔེ་དེ་སྐོར་ཤོག་ད་ལྟ་ངས་ཀྱི་པར་བླུགས་ས་ཨེལ་བམ་བཙལ་ཡོད། དེ་ཚོ་ག་སེ་བཟོས་བཟོས་དཔེ་དེ་ཚོ་འདུག་དེ་དེ་ཚོ་དྲན་གྱི་འདུག་ར། ཨ་ནི་དེའི་ཞོར་ལ་ད་ག་ལབ་དགོས་རེད། མོ་བལ་རེད། ཨ་ནི་ཀམ་པུ་ཊར་རེད། དེ་ཚོ་མང་པོ་ཞིག་ཡར་རྒྱས་འགྲོ་ཚར་བའི་གཞུག་གུ་ལ་ཨ་ནི་དེ་ཚོ་ཞེ་དྲག་སེ་བིང་གི་མི་འདུག་ར། ཕོ་ཊོ་ཨེལ་བམ་དེ་ཚོ་ཞེ་དྲག་འགྲོ་གི་མི་འདུག་ད་པར་མི་ཤིན་པར་སློག་རྒྱག་པ་ཅི་ར། ཞེ་དྲག་དྲན་གི་མི་འདུག་ར། དེ་ནི་དེ་ད་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་ར། ད་ད་ལྟ་ང་ཚོའི་ཤོག་གུ་བཟོ་གྲྭ་དེ་ད་དཀའ་ངལ་འཕྲད་བཞིན་པའི་སྒང་ལ་རེད་ར། ཤོག་གུ་བཟོ་གྲྭ་དེ་ད་ལྟ་གཙོ་བོ་ད་དཀའ་ངལ་ད་འཕྲད་དེ་འགོ་ག་འདྲ་ཚུགས་རེད་ལབ་ན། ད་ང་ཚོ་གི་ལོག་ཌའུན་སྐབས་སུ་ནས། ལོག་ཌའུན་ཚར་ནས་ནི་འགོ་ཚུགས་རེད། ག་ཅི་ལབ་ན་ལོག་ཌའུན་ཀོ་བིད་ཀྱི་དུས་ཚོད་སྐབས་སུ་ནི་ང་ཚོ་ཚོང་ཁང་སྒོ་ཕྱེ་ཐུབ་ཡོད་མ་རེད། ཨ་ནི་བཟོ་གྲྭ་ཡང་སྒོ་ཕྱེ་ཐུབ་ཡོད་མ་རེད། ཨ་ནི་འདི་ནས་ད་དཀའ་ངལ་ད་འཕྲད་ཡོད་རེད། ད་ངའི་སྔོན་ལས་བྱེད་དེ་ཚོ་དེ་འདྲ་གསུང་གི་འདུག་ར། རྩ་བའི་འདི་རེད། སྔོན་མ་ང་ཚོ་ད་ལྟ་འགོ་བཙུགས་པའི་གི་སྐབས་སུ་དེ་དུས་སྐབས་སུ་ཁོར་ཡུག་ལ་ད་དོ་སྣང་རེད་དེ། ཡིན་ནའི་བོད་ནས་ཕེབས་མཁན་མང་པོ་ཞེ་པོ་ཅིག་བྱས། ཨ་ནི་དེ་ལ་ཡ་ལས་ཀ་མེད་པའི་གི་མང་པོ་ཞེ་པོ་ཅིག་ལྷག་བསྡད་དུས་ཙམ་པ་རང་བཞིན་གྱིས་དེ་ལ་ཡ་ལས་ཀ་བྱེད་མཁན་གྱི་ལས་མི་མང་པོ་ཡོད་པ་བྱས། མི་དཔེ་མང་པོ་ཡོད་རེད་དེ་དུས། མི་པོ་ཡོད་རེད། མི་ཧྲག་པོ་ཡོད་རེད། དེ་ནས་ལོ་གཅིག་འགྲོ་རུ་ཉུང་རུ་ཉུང་རུ་འདྲ་བོ་འགྲོ་དེ་འདྲ་བྱས་ནས་ནི་མི་15 16་འདྲ་ལོ་མང་པོ་བསྡད་རེད། མི་དེ་དུས་དཔེ་མང་པོ་ཡོད་རེད་ད། དེ་གོང་དང་འོག་ཚང་མ་བསྡོམས་དགོས་ཕལ་ཆེར་མི་40་ཙམ་ཡོད་ཀྱི་ད། ཐོག་ཁ་གོང་ལས་ཀ་བྱེད་མཁན་དང་འོག་ད་ཚང་མ་མཉམ་དུ་འགྲོ་དགོས་རེད། དེ་དུས་ཚང་མ་མཉམ་དུ་འགྲོ་བསྡད་དགོས་རེད། དེ་དུས་ནི་ཕལ་ཆེར་མི་40་ཡས་མས་ཡོད་རེད། ལགས་སོ། ཁོར་ཡུག་ལ་མི་དཔེ་མང་པོ་ཡོད་རེད། དེ་ལ་ལས་ཀ་བྱེད་མཁན་མང་པོ་ཡོད་རེད། ད་དེ་ཚོ་ཚང་མ་མཉམ་དུ་རྒྱུག་འགྲོ་གི་ར། ཚང་མ་མཉམ་དུ་རྒྱུག་འགྲོ་གི་རེད། ད་དེ་དུས་ཨེ་ཆེ་མང་པོ་ཡོད་རེད། དེ་འདྲའི་བྱེད་འགྲོ་དེ་ཁ་སོ་སོའི་མི་ལས་མཁན་དེ་ཏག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 ་ཚོང་དགོས་ར། ད་ད་ལྟ་དེ་ཚོང་མ་ཚོང་དུས་ང་ཚོ་དེ་ཤོག་གུ་ཕག་ཡས་ང་ཚོ་ཅིག་གཏུབ་ཡས་ང་ཚོ་ཅིག་རྒྱག་ཡས་ང་ཚོ་ཅིག་འགྲོ་བསྡད་དགོས་རེད། ད་ཕ་ར་ཤོག་གུ་བཟོ་ཧ་སོང་ན་དེ་སྒོ་རྒྱབ་ཡོད་རེད། དེ་བཟོ་དེ་ནི་ཤོག་གུ་བཟོ་སྒོ་རྒྱབ་ཡོད་རེད། དེ་འདྲའི་མ་ཉམས་ཆད་འགྲོ་ཚར་ར་ད། ང་ཚོ་ར་ཟིན་ན་ད་དེ་ལ་མི་ཉུང་ཉུང་མེད་ཙམ་མི་འདུག་ མི་རེ་རེ་དོན་འགྲོ་དུས་ད་དེ་ཚབ་ལས་ཚོ་བླུག་གི་མི་འདུག་ཨ། དངོས་གནས་བྱས་ན་མི་མང་སྟངས། ཨ་ནི་ལས་ཀ་མི་རེ་རེ་ལ་བསམ་ཚུལ་རེ་རེ་ཡོད་རེད། མི་རེ་རེ་ལ་ལག་པ་རེ་རེ་སླེབས་འོང་གི་རེད། ཨ་ནི་ལས་ཀ་ག་རེ་ཡིན་ན་མང་རུ་འགྲོ་གི་ར། ཨ་ནི་ཕྱི་ལོགས་ཡིན་ན་ཚོང་ཁང་ཡིན་ན་གཟིམ་ས་འདྲ་བོ་རག་ན་ས་ཆ་འདྲ་བོ་རག་ནའང་བཙོང་མཁན་མི་གཅིག་འགྲོ་གི་ར། དེ་ལ་མི་གཅིག་རང་གཅིག་ལས་ཀ་བྱེད་བསྡད་ན་ཕྱི་ལོགས་ལ་ཨ་ནི་དེ་འདྲ་འདྲ་བོ་བྱེད་དགོས་ན་ཡང་བྱེད་ཐུབ་གི་མ་ར། བར་སྐབས་ཤིག་ནས་ད་ངས་གོང་ལ་ཞུས་པ་ནང་བཞིན་རེད། མི་མང་པོ་ཞེ་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕེབས་འགྲོ་གི་ཡོད་རེད། བོད་ནས་ཕེབས་མཁན་གྱི་ང་རང་ཚོ་བོད་རིགས་ཉུང་ཉུང་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། རང་བཞིན་གྱིས་ང་ཚོའི་གི་ལས་ཀ་དེ་བྱེད་དགོས་བསམ་ནས་མི་ཆའི་གི་ཐོག་ནས་ཡང་ཏིས་ཅིག་ཉུང་བ་ཡོད་པ་བཟོ་རེད། གཅིག་དེ་རེད་འདུག་ད་ཡང་ང་ཚོས་ད་ལྟ་མི་ཆའི་གི་ཆ་ནས་དཀའ་ངལ་འཕྲད་ཀྱི་འདུག་ཅེས་ཞུས་བྱས་ཡང་ལམ་སང་མི་གསར་པ་བདམས་པ་ལ་ཡང་དེ་ལ་བབས་པའི་སྔོན་ལ་ཚོང་གི་ངོ་བོ་གི་ཆ་ནས་ཡང་ཡོང་འབབ་དང་དེ་གའི་ཚང་མ་ལ་ཡང་ང་ཚོ་གི་བསྟུན་དགོས་དུས་ཐམ་པ་ད་ང་ཚོའི་གི་འདས་པའི་གི་ཨ་ནི་ལོ་ཤས་དེ་འདྲའི་ནང་ལོགས་ལ་ཡང་སྒོ་བརྒྱབ་པའི་གི་གནས་སྟངས་དེ་འདྲ་བྱུང་བ་དེ་འདྲ་འདུག་ཡིན་པས་ན་ད་ད་ལྟ་ང་ཚོ་སྐབས་སུ་བབས་པའི་འགན་འཁྱེར་མཁན་ཚོས་གི་དེ་སྒོ་མ་བརྒྱབ་བྱས་བྱས་གང་ལྟར་དེ་ང་ཚོས་ཐེངས་མ་གཅིག་སླར་གསོ་རང་གི་ཆེད་དུ་ཅིག་ང་ཚོས་གི་ཤུགས་ཤིག་བརྒྱབ་ཐུབ་ན་བསམ་བྱས་ད་ང་ཚོ་འདུག་བྱས་འཆར་གཞི་འགྲོ་བསྡད་ཀྱི་ཡོད་རེད། འགྱུར་བ་ཡར་རྒྱས་འགྲོ་རོགས་བྱས་ན་བསམ་གི་འདུག་དངོས་གནས་རྒྱབ་ད་མི་མང་ཡ་ཧ་གོ་ས་མ་རེད་མ་ཚད་ཧ་གོ་རྒྱབ་སྐྱོར་བྱེད་བྱས་ན་ད་དེ་དངོས་གནས་བྱས་ན་ཁོར་ཡུག་འདྲ་བོ་ཆགས་འགྲོ་གི་ར། ངས་ཀྱི་ད་ཙིག་བྱས་ན་བོད་པ་ཟེར་དེ་དངོས་གནས་ལག་ཤེས་བཟོ་མི་འདུག་ཤོག་བཟོ་གྲྭ་ཟེར་དེ་དཔེ་དེ་ག་ལབ་དགོས་རེད། ངས་ཀྱི་བོད་ཀྱི་རིག་གཞུང་འདྲ་བོ་བརྩི་དང་ཡ། ད་བོད་པ་གི་བཟོ་གོ་ར་བོད་པའི་བཟོ་གྲྭ་འདྲ་ཞིག་ཡོད་ལབ་གོ་ར་ད་དེ་དམིགས་བསལ་གི། ཨེ་འདྲ་འདྲ་བོ་བཟོ་ཐུབ་ན་ཡར་རྒྱས་གཏོང་ཐུབ་ན་ཡག་པོ་རེད་བསམ་གི་འདུག་ད་དམིགས་བསལ་འདྲ་བོ་ང་ཚོ་གླ་ཆ་སྤར་ཐུབ་ན་བསམ་གི་འདུག་ད་ལྟ་ཡིན་ན་གླ་ཆ་སྤར་རོགས་ད་ལབ་དུས་སྙིང་རྗེ་ཤོག་ད་རྒྱག་གོ་རེད། དེ་ཡིན་ན་ལ་ག་རེ་རེད་ད་དེ་ཚོ་ཏིས་ཉོ་མཁན་ཉུང་ཉུང་བ་ས་རེད་མ་ཆག་འགྲོ་གི་འདུག་ལགས་ད། གླ་ཆ་སྤར་ཐུབ་ཀྱི་མི་འདུག་ལགས་ད། ཡིན་ན་ཤོག་ད་རྒྱག་ད་རྒྱག་ཡག་ཐབས་ཤེས་གཏོང་དགོས་རེད་ཡ། ཚོང་འགྲོ་ཡས་འདྲ་བོ་ད། ད་ས་ཆ་ག་བ་རེད་ན་གཙུག་ལག་དེ་ཚོ་གཡས་གཡོན་དེ་ཚོ་ལ་ནི་ཚོང་ཁང་འདྲ་བོ་རག་ན་ཟེར་འདྲ་ཤོག་ད་རྒྱག་གི་འདུག་ད་རེ་བ་ཆེན་པོ་འདྲ་མིན་འགྲོ་བསམ་གི་འདུག་ལས་ཀ་དེ་ལ་བྱས་ནས་དཀའ་ངལ་ཟེར་ཤུགས་ཆེན་པོ་རེད་ཕེ་ཁྲིད་མ་སོང་ར་དྲང་པོ་བཤད། ད་གླ་ཆ་དེ་ཆུང་ཆུང་ར། མི་གཞན་པ་དེ་ཚོ་ཁ་ཚ་ལ་ང་ཚོ་གླ་ཆ་ཆུང་ཆུང་རེད། ཨ་ནི་ཡོང་འབབ་དེ་ལས་ཀ་བྱས་ན་ཡོང་འབབ་དེ་ཞེ་དྲག་གསོག་མ་རོབ་དེ་འདྲ་བོ་ཅིག་བྱེད། འོ་ན་བྱས་ན་ཅ་ལག་དེ་ཚོ་བཟོ་ཡག་རྒྱུ་དེ་ཚོ་ཕར་འགྲོ་དེ་གོ་རེད། ནི་ཡོང་འབབ་ཞེ་དྲག་ཞེ་དྲག་མི་འདུག་འདྲ་བོ་ལ། དེ་འདྲ་བྱས་ནས་ད་ལྟ་བར་ལྷག་ར་འདྲ་བྱས་ནས། ད་དེང་སང་ཁང་གླ་དེ་ཆེན་པོ་བྱས་འགྲོ་སོང་དེ་ཆེན་པོ་བྱས་བྱས་དུས། ནི་དེ་དཀའ་ངལ་དངོས་གནས་འཕྲད་ཀྱི་འདུག་ད། ད་དཀའ་ངལ་འཕྲད་ན་བྱེད་ཡས་ཡོད་མ་ར། སོ་སོ་ལས་ཀ་ནི་ཞེ་དྲག་ཐུབ་གོ་མ་ར། ད་སྐད་ར་དེ་ལ་སྐད་དུ་ནི་ད་དགོས་ཡས་ད་ལྟ་ཡར་རྒྱས་གཏོང་ཡས་ག་རེ་དགོས་འདུག་ཟེར་ན། མི་ལས་ཀ་བྱེད་ནི་ཡག་པོ་བྱེད། ཨ་ནི་དེ་ཅ་ལག་ཡར་མར་གཏོང་ཡས་ད་ཨ་སོ་དེ་སི་ཡག་པོ་བྱུང་ན་ནི་ཡར་རྒྱས་དེ་སི་འགྲོ་མི་འགྲོ་བསམ་བསམ་གྱི་ཚོར་བ་སླེབས་ཀྱི་འདུག་ར། ད་ཡིན་ན་མི་ལ་མི་གླ་ཡས་ལ་གླ་ཆ་སྤྲད་ཡས་དགོས་ར། དེ་གླ་ཆ་སྤྲད་ཡས་ཞེ་དྲག་མི་ཚ་ནི་ཨ་ནི་ཡང་མི་ཡོང་གི་མ་རེད་པ། ད་དེ་སི་སྒུག་ཡས་ར་ག་ལེ་ག་ལེ། ད་ག་ལེ་ག་ལེ་ཡར་རྒྱས་གཏོང་ཡས་གྲ་སྒྲིག་འདུག་སྐུ་ངོ་གི་ཅིག་ཅིག་ཡོང་གི་རེད་བསམ་གི་འདུག་ད་ད་ལྟ་ང་ཚོ་འདི་དཔེ་ཤ་ཞེ་དྲག་མི་འདུག་ལབ་དུས་ད་ད་ལྟ་གནས་སྐབས་ཨེ་འདྲ་འདྲ་བོ་བྱས་ན། ད་ག་ལེ་ག་ལེ་ཡར་གསོག་ཡས་ར། ག་ལེ་ག་ལེ་ཡར་གསོག་ནི། ཕོ་གི་དེ་མ་འོངས་པ་ལ་བོད་ཀྱི་བོད་པའི་ལས་ཀ་ཟེར་རིག་གཞུང་དེ་ད་ལྟ་ང་ཚོ་མ་རྩ་ཅིག་ཡོད་དེ་འོ་ར། དེ་ལ་ཡར་རྒྱས་ཅིག་གཏོང་ན་གོ་སྐབས་ད་ཡག་པོ་ཡོད་ས་རེད་བསམ་གི་འདུག་མི་ལས་འབྲི་ཡ་མང་པོ་ཅིག་བླུག་ཨ་ནི་ལས་ཀ་མེད་འཇུག་ལས་ཀ་རག་རོགས་ར། ཨ་ནི་ད་ལྟ་བོད་པ་ལ་དེ་བཟོ་གྲྭ་ཟེར་དེ་ཡོད་མ་ར། ཤོག་བཟོ་ས་དེ་དེ་ཡོད་པ་འདྲ་བོ་ཅིག་མི་འདུག་ཨ་ནི་དེ་ཡར་ཚ་རྒྱ་ཆེན་པོ་ཅིག་ཆགས་འགྲོ་ན་བོད་པའི་ལས་ཀ་ཅིག་ཡོད་དེ་འོ་ར། རེད་རེད། གཞན་པ་དང་ང་ཨ་འདི་བསམ་གྱི་འདུག་འདི་དེབ་དེ་ཚང་མ་ད་བཟོ་རྒྱུ་དོན་ཚང་མ་འདི་སི་ཊོག་ཚང་མ་ཡོད། ཡག་པོ་ཞིག་བཙོང་ཐུབ་ན་ད་ར། དྲིན་ན་ཨ་ནི་ཤུ་ལ་ཡང་ང་ར་སོ་ཅིག་མ་རྩ་འགྲོ་དེ་པེ་ཤ་རུ་ཨོ་སུ་ཏག་ཏག་འགྲོ་ཞིག་བསྡད་ན་ར་ཨ་ནི་ལས་གཞི་གསར་བ་ལས་བསམ་བློ་བཏང་ཐུབ་ཡོད་ར། ད་ལྟ་དང་པོ་དེབ་དེ་ཚོ་ཁོ་ར་ཡག་པོ་མ་ཁྲིམས་ནས་ཨེ་འདི་རང་བཞག་ཤེ་ན་ནི་ཆོ་མི་འདའ། ཨ་ནི་ག་ལེ་ག་ལེ་བཟོས་བཟོས་ནི་དེ་མ་ཁྲིམས་དེ་བཞག་ཤེ་ན་ཆོ་མི་འདའ། དེ་དང་པོ་འདི་གཙང་མ་འགྲོ་ཅིག་བཟོས་འདི་ཚོ་ཡག་པོ་ཞིག་ཁྲིམས་ན། ཨ་ནི་ད་ལས་གཞི་གཞན་པ་འགྲོ་ད་བསམ་བློ་བཏང་རྒྱུ་ཡོད་ད་ར། ད་དཔེ་བཞིན་ད་ད་ལྟ་ལག་ད་ད་གལ་ཆེ་མོ་ད་ཁ་སྟོང་པ་ལ་བཞག་རྒྱུ་འགྲོ་ར། དཔེ་བཞག་ན་ད་ད་ལྟ་དར་ལྕོག་ཡོད་དྲན་གྱི་འདུག་དེ་བ་ལ་རླུང་རྟ་དར་ལྕོག་ཨ་ནི་ཡིན་ནའི་དེང་སང་གི་དར་ལྕོག་འདི་དཔེ་ནའི་ལན་རེད་ད་ཡ། ཨ་ནི་ཁ་ལོ་རེད། སྔོན་མ་དང་ཕ་ཡུལ་མ་འདྲ་བ་དེ། ནའི་ལན་ཡིན་དུས་སྐབས་སུ་དེ་འགྱིག་འགྲོ་དེ་མིག་བཟོས་དུས་ཨ་ནི་དར་ལྕོག་དེ་དཔེ་ཡུན་རིང་པོ་བསྡད་དོ་གླིང་སྐོར་ལ། ཨ་ནི་སྤྲེའུ་དེ་ནས་རེད་བ་ཕྱུགས་ནས་རེད་དེ་འདྲའི་མཁར་ཨ་འདྲས་བྱས་ནས་ང་ཨོ་སི་ཁ་མ་ཁ་ཤས་ཤིག་མཐོང་སོང་། སྤྲེའུ་ནས་མཁར་ཨ་ནི་དར་ལྕོག་དེ་ཚོ་ རླུང་གིས་ཞེ་དྲག་ཟེར་ཐུབ་མི་འདུག་ཨ་ནི་ཡུན་ཟླ་བ་ཟླ་བ་མ་རེད་ལོ་ཁོ་རང་གསུམ་བཞི་ལྔ་འདི་འདྲ་ལྷག་གི་འདུག་ཨ་ནི་ལྷག་དུས་ད་འདོད་ད་དར་ལྕོག་ད་འདོད་ཟེར་མ་ཐུབ་ནས་ད་འདོད་དར་ལྕོག་ཤི་མ་ཤི་རྒྱབ་ཀྱི་ད་བོད་པ་ས་སྤྱི་བཏང་གི་ང་རང་ཚོ་རིག་གཞུང་ནང་ད་ཡོད་ར། རླུང་རྟ་འཕར་ཡ་ད་འདོད་དར་ལྕོག་རྒྱབ་དུས་སྐབས་སུ་དར་ལྕོག་ཁོ་རང་ཟེར་མ་ཐུབ་ཡིན་ནའི་ཐག་པ་འདི་ཁོ་རང་ཟེར། མ་ལྷག་ཨ་ནི་བདག་པོ་རྒྱག་མཁན་མེད། ཡ་གཅིག་བཏགས་ཚར་ན་ཨ་ནི་མ་ཟ་ན་ཨ་ནི་བདག་པོ་རྒྱག་མཁན་མི་འདུག་ཨ་ཡང་སྡིག་པ་འགྲོ་རེད་ད། དེ་མི་རྫི་ཁྱི་སྐྱག་པ་དང་འདི་བ་ཕྱུགས་བཙོག་པ་དང་འདི་འདྲ་ཡང་མིག་ཆ་ཨ་ནི་བཞིན་ལྷག་བསྡད་འདུག་གླིང་སྐོར་ས་ལ། དེ་ང་ཁ་སང་ཟེར་ན་ད་དར་ལྕོག་ཏིས་ག་ལབ་རེད། ཟས་ཐུབ་མཁན་ཅིག་ཡོད་ར། ཀྲབ་ཀྲབ་པིའོར་ཀོ་ཊོན་འགྲོ་ལ་ནས་རེད། ཡང་ཏིས་ཤོག་གུ་མཉམ་པོ་མིག་སི་བྱས་ནས་རེད། ཡང་མིན་ན་དར་ལྕོག་ནང་ལོགས་ལ་ཏིས་སོན་འགྲོ་ཡོད་ར། ཏིས་ཨི་ཀོ་ཕི་རེན་ལི་འགྲོ་ཡོད་ར། མེ་ཏོག་སོན་ནེ་ཊིབ་ལེན་ལ་མེ་ཏོག་དེ་ཡང་ཨེག་ཛོ་ཊིག་འགྲོ་ལ་ནས་ཡང་གནོད་ཀྱི་ར། ཏིས་ནེ་ཊིབ་ཝའིལ་ཌི་ཕ་ལ་ཝར་ག་ཅིག་སོན་འགྲོ་མིག་སི་བྱས་ནས་ཡོད། པི་རིན་ཊི་ཏིས་ཨི་ཀོ་ཕི་རེན་ལི་དར་ལྕོག་དེ་འདྲས་ཏིས་བཙོང་ཐུབ་ན་འགྲོ་བསམ་ས། ང་ཚོ་དར་ལྕོག་ཉོ་མཁན་ནི་མང་པོ་འདུག་འོ་འདི་འགྲོ་ད་འཆར་གཞི་ད་ཡོད་ད་འདྲ་མ་འདྲ་ཡ། ཡིན་ནའི་ད་དང་པོ་ཡ་དེ་ཚོ་མ་ཁྲིམས་ན་ཡ་ཨ་ནི་འདི་རེད་ཤག་བེད་ཁོ་ར། གོམ་པ་དང་པོ་ཁོ་ར་ལ་དགའ་དེ་ད་དང་པོ་པེ་ཤ་དང་པོ་བཟོ་རྒྱུ་དེ་ཚོ་ཚང་མ་འདི་ཚང་མ་འགྲོ་སོང་བཏང་ནས་བཟོས་ཡོད་ར། ད་འདི་ཚང་མ་མ་རྩ་ཅིག་ད་ཡོད་ར། དེ་ཅ་ལག་ཚང་མ་འོ་འདི་རེད་ཤག་ད་དང་པོ་ཡ་ད་འོ་དེ་གི་ང་ཚོ་ད་ལྟ་ཕའི་ཚོང་ཁང་འགྲོ་དེ་རག་ན་ད་ཅིག་རེ་བ་འགྲོ་རྒྱབ་ར། ཨ་ནི་ར་ཚོང་ཁང་འགྲོ་དེ་རག་ན་ཨ་ནི་ཕའི་ཅ་ལག་དེ་གང་མང་མང་ཅིག་བཙོང་ཐུབ་པའི་ཅིག་ཤུགས་འགྲོ་རྒྱབ། ཨ་ནི་ཚོགས་པ་ཁག་ནས་ཡང་དེབ་ཚོང་འགྲོ་རྒྱབ་དེབ་ད་ལྟ་ཝོག་ཤོབ་ཁོ་ཚོ་ལེན་པ་ནང་བཞིན་གྱི་ཡོད་ར། ཝོག་ཤོབ་དེབ་དེ་འདྲའི་མང་ཕ་དེབ་ཚོང་རྒྱབ་ནས་བཙོང་བྱེད་ཐུབ་ན་ནི་ཏེས་ང་ཚོ་ཚོགས་པ་ཡང་གནས་ཐུབ་ར། ཨ་ནི་དངུལ་ཡང་ག་ལ་གང་འཚམ་འགྲོ་བྱེད་ར། ཚོགས་པ་གནས་ཐུབ། ལས་བྱེད་དེ་ཚོ་ལ་གླ་ཆ་སྤྲད་ཐུབ། སོང་ཙང་ད་སྔོན་མ་ཡིན་དུས་ད་ཤིང་ཁང་ཡིན་དུས་སྐབས་སུ་དེ་ལ་ཁོར་ཡུག་ཁ་ཅིག་ཁང་པ་འདི་ནང་ལོགས་ལ་ཁོར་ཡུག་ཨེ་ཇུ་ཀེ་ཤན་སེན་ཊར་ལབ་ནས་དེ་ཚོགས་ཁང་ཅིག་ཡོད་རེད། ཚོགས་ཁང་ཁོ་རང་ནང་ལོགས་ལ་ད་ཁོར་ཡུག་ཁོ་རང་ང་ཅིག་གོ་རྟོགས་སྤེལ་རང་གི་ཆེད་དུ་ཨ་ནི་ཚོགས་ཁང་འདི་བསྐྲུན་བཞག་ཡོད་རེད། དེ་དུས་སྐབས་སུ་ལས་བྱེད་མང་པོ་ཡོད་རེད་ར། ད་ད་ལྟ་ང་འདི་ལ་ཁོར་ཡུག་ཚན་པའི་འགན་འཛིན་ཆགས་དུས་ང་རང་ཡང་ད་ཨེ་འདྲ་དབྱིངས་ཡོད། ད་མི་མང་ལ་ད་གོ་རྟོགས་སྤེལ་ར། ཡིན་ནའི་ད་ང་དཀའ་ངལ་ག་འཕྲད་ལབ་ན་ང་ཚོ་ད་ལྟ་འདི་ལ་ལས་བྱེད་ཉུང་ཉུང་ཡོད་རེད། ལས་བྱེད་ཉུང་ཉུང་བྱས་ར། ཨ་ནི་ལས་གཞི་ཞིག་སྤེལ་ལ་ད་རྒྱབ་སྐྱོར་དགོས། ད་ང་ད་ལས་བྱེད་ཁོར་ཡུག་དང་འབྲེལ་བའི་གི་ད་ལས་བྱེད་གཞན་པ་ད་ལས་བྱེད་ལ་ལས་ཁུངས་ནང་ལོགས་ལ་ས་གནས་ལས་ཁུངས་ནང་ལས་བྱེད་གཞན་པ་ཡོད་རེད་ར། ཨ་ནི་ཁོར་ཡུག་དང་འབྲེལ་བའི་གི་ད་ལས་བྱེད་ཅིག་བྱུང་ན་ནི་ང་གོ་རྟོགས་སྤེལ་གྱི་ད་དེ་འདྲའི་དབྱིངས་ཡོད། ཨ་ནི་ད་ང་ད་ལྟ་ང་རང་ག་རེ་འགོ་བཙུགས་ཐུབ་ལབ་ན་ང་རང་ངོས་ནས་ད་ཕྱི་རྒྱལ་ནས་སློབ་ཕྲུག་ཕྱི་རྒྱལ་ནས་རྒན་ལགས་ཅིག་སླེབས་ཡོད་རེད། ཁོང་ཚོ་གད་སྙིགས་དང་འདི་སྒང་ལ་ཁོར་ཡུག་དང་དེ་འདྲའི་སྒང་ལ་དོ་སྣང་ཡོད་རེད་ར། མོའི་མཉམ་པོ་ཨ་ནི་ང་ཚོ་ད་དྷ་རམ་ས་ལ་ལ་ད་ཁོར་ཡུག་དེའི་སྒང་ལ་མི་སུ་སུ་གི་གོ་རྟོགས་ཡག་པོ་ཤེས་ཀྱི་འདུག་ཨ་ནི་དཀའ་ངལ་ག་རེ་འདུག་ཁོར་ཡུག་ཡིན་ནའི་རེད། གད་སྙིགས་དང་འབྲེལ་བའི་གི་ག་རེ་དཀའ་ངལ་འཕྲད་ཀྱི་འདུག་དེ་ཚོ་སྒང་ལ་ཏོག་ཙམ་ཉམས་ཞིབ་བྱེད་ཐུབ་ཡོད་རེད། ང་ཚོ་གཉིས་མཉམ་པོ་བྱས་ནས་ར། ཉམས་ཞིབ་བྱས་ནས་ད་ང་ཚོ་གཉིས་འཆར་གཞི་ག་རེ་ལབ་ན། འདི་ཉམས་ཞིབ་བྱས་ནས། ཨ་ནི་ཉམས་ཞིབ་བྱས་ནས་འདི་གྲུབ་འབྲས་ག་རེ་ཐོན་གྱི་འདུག་ཉམས་ཞིབ་བྱས་ནས་ར་སི་ཊ་ཌི་ཅིག་བྱས། འདི་གཞི་བཟུང་གི་ཨ་ནི་འདི་ལ་གཞི་བཞག་ནས་ཨ་ནི་ང་ཚོ་གི་ད་མི་མང་ལ་གོ་རྟོགས་ག་རེ་སྤེལ་དགོས་འདུག་དེ་འདྲས་ཅིག་ང་ཚོ་འཆར་གཞི་ཡོད་རེད་ར། ད་ད་ལྟ་འོ་འདི་ཉམས་ཞིབ་བྱས་ནས་ད་ང་རང་གཉིས་ད་ལྟ་འདི་གོ་བསྡུར་བྱེད་བཞིན་པའི་སྒང་ལ་ད་འདི་ག་འདྲས་མི་མང་ལ་གོ་རྟོགས་སྤེལ་ན་དགའ་ས་རེད། ཨ་ནི་འགྲོ་སོང་འདི་ཡང་ཨ་ནི་ཁོ་ཚོ་གི་མོ་རང་གི་ད་མཐོ་སློབ་ཕེབས་ནས་ཀོ་པན་ཧེ་གན་རེད་མོ་རང་། འོ་དེ་ནས་ནི་ཨ་ནི་མཐོ་སློབ་དེ་ནས་ནི་ཨ་ནི་འགྲོ་སོང་བཏང་ཐུབ་པའི་གི་ད་ཆོག་མཆན་ཅིག་རག་ཡོད་རེད་ར། ཨ་ནི་བཀའ་འཁྲོལ་ཅིག་ཐོབ་ཡོད་རེད། ཨ་ནི་འོ་དེ་འདྲའི་ཅིག་འཆར་གཞི་ཡོད་རེད། ད་ལྟ་ང་ཚོ་གཙོ་བོ་འགན་འཁྱེར་མཁན་གྱི་ལས་བྱེད་རྣམ་པ་ཚོས་ཀྱི་ཧུར་ཐག་འབད་ཐག་ཞིག་གནང་བསྡད་ཡོད་རེད། བྱས་ཙང་ད་ང་ཚོས་ཀྱི་ད་ལྟ་རེ་བ་ཆེན་པོ་ཞིག་བརྒྱབ་བྱས་གང་ལྟར་འདི་ཤུགས་ཆེ་ཅིག་ཨ་ནི་ཡ་སླར་གསོ་ཞིག་ཐུབ་པ་ཡིན་པས་ན་ང་རང་ཚོའི་གི་གཞོན་སྐྱེས་མང་པོ་ཞེ་པོ་ཞིག་ལ་ལས་ཀ་སྤྲད་ཐུབ་ཡས་རེད། ད་ག་ནང་བཞིན་གྱི་ལས་ཀ་སྤྲད་པ་གཞི་བཟུང་གི་ཁོང་རྣམ་པ་ཚོས་ཀྱི་གང་བཟོས་པ་དེ་གས་ཡང་ཚོང་འགྲེམས་ཡག་པོ་བྱུང་བ་ཡིན་ན་དེ་ལ་དཔག་པའི་གི་གསོལ་ཕོགས་དང་ད་ཆ་གང་ཅིའི་གི་ཐོག་ནས་ང་ཚོས་ཀྱི་ ཁ་ལོ་རེ་རེ་བ་ཆེན་པོ་ཞིག་མཐོང་བསྡད་ཀྱི་འདུག་ད་ཡིན་པ་ན་ད་རེས་ཁ་སང་ལས་ཀ་ག་རེ་བྱེད་དགོས་ན་ཁོ་དཔལ་འབྱོར་དེ་གལ་ཆེན་པོ་ཡིན་དུས་དང་པོ་དཔལ་འབྱོར་གྱི་གནས་སྟངས་དེ་ཏིས་ཁག་པོ་ཡིན་པ་ཡིན་ན་ང་ཚོ་འདི་ལ་ཡ་ཞེ་པོ་འགུལ་སྐྱོད་རྒྱག་ཡ་མེད་རྒྱུ་བཟོ་འདྲ་ཞིག་འདུག་བྱས་ཙང་ད་ང་ཚོའི་གི་གང་བཟོས་པ་དེ་ཆ་ཚང་ཞིག་ཤོག་བུ་རང་གད་སྙིགས་རང་ད་ང་ཚོའི་གི་ཨིན་སྐད་ཐོག་ནས་རི་སའི་ཀལ་བྱས་བྱས་ཨ་ནི་ད་དེབ་རིགས་དང་དེ་འདྲ་འདྲ་མི་འདྲ་བཟོ་དུས་ཙམ་པ་དེ་ལ་ཡ་ཨ་ནི་རྒྱབ་སྐྱོར་དང་དེ་གའི་གི་ཐོག་ལ་ཡ་ཨ་ནི་ཉོ་མཁན་དང་དེ་གའི་གང་མང་མང་བྱུང་བ་ཡིན་ན་ང་ཚོ་ལ་དེ་ལ་བཟོ་ཡས་ཀྱི་དཀའ་ངལ་དང་འཕྲུལ་ཆས་ཀྱི་དཀའ་ངལ་ཡོད་མ་རེད། ང་ཚོ་དེ་འཕྲུལ་ཆས་ཆ་ཚང་ཞིག་ཡོད་རེད། མི་ཆ་གི་ཆ་ནས་ད་ལྟ་མི་ལྔ་དེ་གའི་ཆ་ཚང་ཞིག་བཟོས་ཐུབ་ཡོད་རེད་བ། བྱས་ཙང་ད་ག་ནང་བཞིན་གྱི་ཚོགས་པ་ཁག་རེད། དགོན་སྡེ་ཁག་རེད། སྐྱིད་སྡུག་ག་བ་ཡིན་པ་ཡིན་ན་སོ་སོ་སོ་ལ་དེ་འདྲའི་གི་ལས་ཁུངས་དང་ཚོགས་པ་ནང་ལོགས་ལ་ཡང་དེ་འདྲའི་རིགས་དགོས་ཡོད་ན་ཁ་ཐུག་ཐད་ཀར་ང་ཚོ་ལ་ཡང་འབྲེལ་བ་བྱས་པ་ཡིན་ན་ད་ཨིན་སྐད་ཐོག་ནས་ཁོ་ཨོ་ཌར་བཏང་བ་ཡིན་ན་དེ་ལ་དཔག་པའི་ང་ཚོའི་གི་ཁོ་རང་ཚོའི་གི་ད་ལྟ་བཟོ་ལྟ་ག་འདྲས་དགོས་ཡོད་མེད་དང་ཌི་ཛའིན་ག་འདྲས་དགོས་ཡོད་མེད་དང་ཨ་ནི་ཤོག་གུ་གི་ཨ་ནི་སྤུས་ཚད་ག་འདྲས་དགོས་མེད་དེ་གི་ཆ་ཚང་ཞིག་ང་ཚོས་བྱེད་ཐུབ་ཀྱི་ཡོད་རེད། བྱས་ཙང་དེ་གས་ཅིག་བྱས་པ་ཡིན་པ་ཡིན་ན་རང་བཞིན་གྱི་ཁོར་ཡུག་ལ་ཕན་ཐོགས་བྱས། ང་ཚོ་ལ་དེ་ལས་ལས་མི་ཚོ་ལ་ཡང་ཕན་ཐོགས་ཡོང་ཡས་བྱས། ད་ག་ནང་བཞིན་ཚོགས་པ་དེ་གནས་ལ་ཨ་ནི་ཕན་ཐོགས་ཆེན་པོ་ཞིག་ཡོང་གི་ཡོད་རེད། བྱས་ཙང་འདིའི་ང་ཚོའི་གི་བརྒྱུད་ལམ་འདིའི་ཐོག་ནས་མི་མང་ཚོ་ལ་འབོད་སྐུལ་རེད། ད་ག་ནང་བཞིན་གྱི་ད་གསན་གཟིགས་གནང་མཁན་ཆ་ཚང་ལ་ཡང་འབོད་སྐུལ་ཞུ་ཡས་དེ་རྒྱབ་སྐྱོར་གནང་རོགས་བྱེད། འདི་ག་ལ་ཡང་ང་ཚོའི་གང་བཟོས་པ་དེ་གས་རྣམ་པ་ཚོས་གི་ཨ་ནི་ད་ཉོ་ཐུབ་པ་ཡིན་པ་ཡིན་ན་དེ་ཨ་ནི་ཁོར་ཡུག་ལ་ཨ་ནི་ད་ཐུགས་ཕན་ཆེན་པོ་ཞེ་པོ་ཅིག་གསོས་ཡས་རེད། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་བྱས་འདི་རེད། ད་ག་ནང་བཞིན་ང་ཚོ་དེའི་ས་གནས་ཀྱི་ཨ་ནི་ཡང་སྒྲིག་འཛུགས་གཅིག་གི་ཡན་ལག་གཅིག་ཨ་ནི་འཚོ་གནས་ཐུབ་པའི་ད་དེ་ཆ་ཚང་ལ་ཡང་ཐུགས་ཕན་གསོས་པ་ཞིག་ཡོང་གི་ཡོད་ཙང་ང་ཚོའི་གི་ད་ཤུགས་རྒྱག་དགོས་ཡ་དེ་སེམས་ཤུགས་མ་ཆག་ནས་ཤུགས་རྒྱག་དགོས་ཡ་དེ་འོ་དེ་འདྲར་ཆགས་བསྡད་ཡོད་རེད། ད་གཙོ་བོ་ང་ཚོ་ད་ལྟ་ཤུགས་རྒྱག་དགོས་ཡ་གཅིག་དེ་དེ་རེད་ཤག་ད་ལྟ་ད་ཚོགས་པ་ཁག་ད་དུང་ཡང་མུ་མཐུད་ནས་དམིགས་བསལ་གྱི་བོད་པའི་ནང་ལོགས་ལ་ཚོགས་པ་ཡོད་རྒྱུ་ཡོད་ར། བོད་པའི་ནང་ལོགས་ལ་གཞིས་ཆགས་རྒྱུ་གི་ཚོགས་པ་ཁག་དེ་ཚོ་ནས་ཨ་ནི་གང་མང་མང་གི་ད་ཁོང་ཚོ་ནས་ང་ཚོ་ལ་དེབ་ཉོ་ཐུབ་ན་བསམ་ནས་ང་ཚོ་དེ་ད་འབད་བརྩོན་བྱས་ཡོད། ག་ཅི་ལབ་ན་ང་ཚོ་བོད་པ་ཚོགས་པ་ནང་ལོགས་ལ་དེ་ལ་ཝོག་ཤོབ་སྤྲད་མཁན་མང་པོ་ཡོད་ར། ཨ་ནི་ཁོང་ཚོ་ནས་ང་ཚོ་ནས་དེབ་ཉོ་ཐུབ་ན་ཨ་ནི་ང་ཚོ་ལ་དེ་ཚོགས་པ་ཡང་གནས་ཐུབ་པའི་གི་ཨ་ནི་ཕན་ཐོགས་ས་ར། དེ་འདྲས་ཅིག་ང་ཚོ་བསམ་བློ་བཏང་བཞིན་ཡོད། སོ་སོ་ད་རྒན་གོག་མ་ཆགས་པ་དེ་དེ་ལ་ལས་ཀ་བྱེད། ད་རྒན་གོག་ཆགས་ཚར་སོང་། ད་དེ་ལའང་མི་ཚེ་གཅིག་ལྟོ་གོས་དེ་ལའང་ཚུད་བསྡད་ར། ད་ཕྱི་ལོགས་ལ་རེ་བ་རྒྱག་བསྡད་ས་ཅིག་མི་འདུག་དེ་ནི། དེ་ཡར་རྒྱས་འགྲོ་རོགས་བྱས་ན་བསམ་གི་འདུག་དངོས་གནས། དེ་ནས་ལས་མི་མང་བཞག་ར། དེ་ཡར་རྒྱས་འགྲོ་ན་ལས་ཀ་མེད་འཇོག་དེ་ཚོ་དེ་ལ་ལས་ཀ་འདྲ་བོ་རག་བྱས་ན་ཡག་པོ་ཡོང་ས་རེད། ད་ང་དེ་ཞེ་དྲག་ཞེ་དྲག་ལབ་ཡ་མེད། ང་རང་གི་ངོས་ནས་རེད་བ། ལས་ཀ་དེ་ཧུར་ཐག་པ་ཐག་བྱེད་ཀྱི་རེད་བ། ཡང་དེ་མ་གཏོགས་གཅིག་གིས་གཅིག་ཡང་གཅིག་འདི་འདྲ་དགོས་ས་རེད། འདི་འདྲ་བྱེད་དགོས་རེད། འདི་འདྲ་བྱེད་དགོས་རེད་ཟེར་ང་མང་པོ་ལབ་ཀྱི་མེད། སོ་སོ་ངོས་ནས་ལས་ཀ་བྱེད་ཆོག་རེད་བ། དེ་ཧྲ་ཏག་ཏག་བྱེད། ཧུར་ཐག་པ་ཐག་བྱེད་རེད་བ། ཡང་ཟླ་བ་ཟླ་བ་ལབ་རྗེས་ལ་འདི་ངོ་ཚ་མོ་བ་ཅིག་ཀུན་སྤྱོད་ད་རེད་བ་ཡ། ད་ཞོགས་ཀས་ནས་དགོང་དག་བར་དུ་དཔེ་ཁོ་རང་དབུགས་མི་གཏོང་ལས་ཀྱི་ཡོད་རེད། ད་ང་ཚོ་ཤོག་རྒྱབ་འདུག་ཁོ་རང་དཔེ་སྡིག་པ་འདའ་ན་ཁོ་ལས་ཀྱི་ཡོད་ར། ད་ཡར་རྒྱས་གཏོང་ཡ་དེ་དགོས་དགོས་པ་ནི་ཚང་མས་ཧ་གོ་ར། ད་ད་ལྟ་བར་དུ་འདི་འདྲ་བོ་བྱས། ད་མི་དེ་ཞིག་བླུག་ཡས་ཀྱི་རག་ན་ཡག་པོ་འདུག་ད་ང་ཚོ་དེ་ཞིག་ད་ཕལ་ཆེར་ལོ་གཅིག་ཙམ་ལས་འདྲ་ལྷག་རེད། གང་ཡིན་ཟེར་ན་གླ་ཆ་དེ་ལྟ་ཡས་ཡོད་མ་ར། ད་ཡར་རྒྱས་གཏོང་ཡས་གཏོང་ཡས་མི་ཅིག་བླུག་ན་ནི་དེ་ཚ་ཚ་བོ་བྱས་འགྲོ་ཡོད་བསམ་འདུག་སེམས་ཤུགས་དེ་ཏོག་ཙམ་ཡོད་ང་ཚོ་ཚང་མ་ལ། ལགས་སོ་ལགས་སོ།